བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་དབུས་ཤེས་རིག་པར་ཁང་ནས་དཔེ་དེབ་པར་སྐྲུན་གྱི་ལས་དོན་གལ་གནད་ཁག་གཞན་ལ་བརྟེན་མི་དགོས་པར་ཚོགས་པ་རང་ངོས་ནས་སྤུས་ཚད་ལྡན་པ་སྟོན་ཐབས་སུ་དམིགས་ནས། དེབ་བཟོའི་འཕྲུལ་ཆས་མི་འདྲ་བ་བདུན་གསར་དུ་ཉོས་གནང་འདུག། དེབ་བཟོའི་འཕྲུལ་ཆས་དེ་དག་ལ་ཧིན་སྒོར་འབུམ་59མན་ཙམ་གནས་འདུག་ཅིང་། འཕྲུལ་ཆས་དེ་དག་ནི་ཐོན་གསར་པ་དང་སྤུས་ཀ་དག་པ། མྱུར་ཚད་ཡང་མགྱོགས་པ་དང་འདོན་འབོར་ཆེ་བ་ཡོད་པ་སོགས་ཀྱི་ཁྱད་ཆོས་ལྡན་འདུག། དེ་རིང་སྔ་དྲོ་ཕྱག་ཚོད་11སྟེང་ལྡི་ལི་ཨོག་ལ་ས་གནས་སུ་རྟེན་གཞི་བྱས་པའི་དབུས་ཤེས་རིག་པར་ཁང་དུ་དབུ་འབྱེད་མཛད་སྒོ་ཚོགས་པའི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་དབུས། གཞན་ཡང་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དང་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་སོགས་ཕེབས་སོང་བ་དང་། ལྷག་པར་དུ་ཤེས་རིག་བཀའ་བློན་མཆོག་གིས་པར་ཁང་གི་འགན་འཛིན་བག་གྲོ་བློ་བཟང་དཀོན་མཆོག་ལགས་ཀྱིས་དབུས་པའི་འགོ་ལས་ཀུན་གྱིས་ད་བར་ཚོགས་པའི་ལས་དོན་ཆ་ཚང་སྒྲིག་འཛུགས་ཀྱི་གཞི་རིམ་ལྟ་གྲུབ་ལྟར་རང་ཁ་རང་གསོའི་ཕྱོགས་སུ་བསྐྱོད་ཡོད་པ་ལ་ཐུགས་རྗེ་ཆེ་ཞུའི་བསྔགས་བརྗོད་གནང་བ་དང་། སྒོས་སུ་སྡེ་ཚན་དེའི་ཕྱག་ལས་ཀྱི་ངོ་བོ་ནི་ཧ་ཅང་གི་རྩ་ཆེན་པོ་ཆགས་ཀྱི་ཡོད་པའི་ངོས་འཛིན་ཕུལ་གནང་སོང་། རྣམ་པ་ཚོ་གི་ཕྱག་ལས་དེ་དཔེ་ག་རེ་ཟེར་དགོས་རེད། གལ་གནད་ཆེན་པོ་དང་། མེད་དུ་མི་རུང་བ་དང་མེད་ཅིག་ང་རང་ཚོ་གི་ཆོས་དང་རིག་གཞུང་དེ་གས་ཅིག་རྒྱུན་འཛིན་ཐུབ་ཡ་ར། ཉམས་པ་སླར་གསོ་གནང་ཐུབ་ཡ་མེད་དེ་འདྲའི་གི་བསྟི་གནས་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ད་དུང་ཤེས་རིག་བཀའ་བློན་མཆོག་གིས་དབུས་ཤེས་རིག་པར་ཁང་དེ་བཞིན་རྒྱ་གར་གྱི་པར་སྐྲུན་ཁང་གཞན་ལ་དཔེ་བླངས་ནས་ཁྲིམས་མཐུན་ཡར་རྒྱས་གང་ཐུབ་གནང་གལ་ཆེ་བའི་འབོད་སྐུལ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་མཐུན་འགྱུར་གང་ཐུབ་ཞུ་རྒྱུའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ང་རང་ཚོ་པར་ཁང་ཤེས་རིག་པར་ཁང་དེ་ར་འདུག་ས་ངོ་བོ་དེ་ཡ་དེ་ག་རེ་ཟེར་ཡ་བཟང་རུ་འགྲོ་ཡ་དང་ཡག་རུ་འགྲོ་ཡ་དང་ཡ་མཐོ་རུ་འགྲོ་ཡ་ཆེད་དུ་ར། ཨ་ནི་ཡང་ཅིག་གི་རྒྱ་གར་རྒྱལ་ཡོངས་ནང་ལ་ཡིན་པ་ཡིན་ར། ཡང་ཁོ་རང་ཚོ་གི་ཅིག་གི་པར་སྐྲུན་སྡེ་ཚན་དེ་ཚོའི་གི་ཅིག་གི་ཁྲིམས་སྒྲིག་ག་རེ་ག་རེ་འདུག་ར། དེ་ཚོ་ཡང་ང་རང་ཚོ་ཏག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 ་འཁྱེར་དགོས་ཡ་ར། དབུས་ཤེས་རིག་པར་ཁང་གི་འགན་འཛིན་བློ་བཟང་དཀོན་མཆོག་ལགས་ནས། བོད་གཞུང་ཤེས་རིག་པར་ཁང་དེ་ནི་ཐོག་མར་ཕྱི་ལོ་1961ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་དང་། མ་རྩ་གསོལ་སྩལ་འོག་ནས་དབུ་བཙུགས་ཡོད་པ་དེ་ལྟར་ཡང་། གཞི་རྐང་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་རྩ་མེད་བཏང་དང་བཏང་བཞིན་པ་སླར་གསོ་དང་སྲུང་སྐྱོབ་བྱ་རྒྱུའི་རིག་གཞུང་གི་སྡེ་ཚན་གལ་ཆེ་ཞིག་ཆགས་ཀྱི་ཡོད་པའི་སྐོར་དང་། དེ་བཞིན་ལྡི་ལིའི་ས་གནས་ཀྱི་པར་ཁང་དེ་བཞིན་ཐོག་མར་ཕྱི་ལོ་1975ཙམ་ནས་དབུ་བཙུགས་ཡོད་པའི་ལོ་རྒྱུས་ངོ་སྤྲོད་སྙིང་བསྡུས་དང་བཅས་ལས་བསྡོམས་སྙན་སྒྲོན་གནང་ཡོད། བཤད་པ་དམིགས་ཡུལ། བོད་ཀྱི་ནང་ཆོས་སངས་རྒྱས་ཀྱི་གསུང་འབུམ་དང་ཕྱག་དཔེ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཐོག་གཏན་སློབ་ཁག་གི་ཀློག་དེབ་པར་སྐྲུན་འགྲེམས་སྤེལ་དང་འགྲེམས་ཚོང་ཞུ་རྒྱུ་དེ་ཡིན་པ་ལག་བསྟར་འགྲོ་མུས་ཡིན། ལྡི་ལི་དབུས་ཤེས་རིག་པར་ཁང་དེ་བཞིན་ད་ཆ་ཕྱིའི་འཕྲུལ་ཆས་དང་ནང་མི་ཆའི་ཆ་ནས་མཐུན་རྐྱེན་ཆ་ཚང་ཚང་བསྡད་པའི་དུས་སྐབས་འདིར། འགན་འཛིན་བློ་བཟང་དཀོན་མཆོག་ལགས་ནས་དེ་རིང་གི་དུས་ཚིགས་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་དང་བོད་རིགས་ཚོགས་སྡེ་ཁག་གཞན་རྣམས་ལ་དཔེ་དེབ་པར་སྐྲུན་རིགས་ཁོང་ཚོར་གནང་སྐྱོང་ཡོད་པའི་འབོད་སྐུལ་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་དང་སྡེ་ཚན་ཁག་གིས་པར་སྐྲུན་ཇི་ཡོད་ཆིག་སྒྲིལ་ནུས་ཤུགས་ཀྱིས་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཀྱི་དཔེ་ལྟར་ཕྱར་གྲུ་མཉམ་འདེགས་ཐོག་ནས་པར་སྐྲུན་བྱ་དགོས་རིགས་ཤེས་རིག་པར་ཁང་ལ་གནང་སྐྱོང་ཡོད་པ། ད་རེས་མཛད་སྒོ་འདིའི་ཐོག་ནས་ཚང་མ་ལ་རེ་སྐུལ་སྐྱབས་འཇུག་ཞུ་རྒྱུ་ཡིན། རྩ་བའི་ལྡི་ལི་ཤེས་རིག་པར་ཁང་འདི་ནི་ཐོག་མར་ཕྱི་ལོ་1995ལོའི་ནང་དུ་གསར་འཛུགས་གནང་ཞིང་། ད་ལྟའི་ཆར་ཨོག་ལ་ས་གནས་སུ་པར་སྐྲུན་ཁང་གཅིག་དང་། མ་ཇུ་ནུ་ཀ་ཊི་ལ་བོད་སྒར་བསམ་ཡས་གླིང་དུ་ལས་ཁུངས་དང་དེབ་ཚོང་ཁང་གཅིག། བཞུགས་སྒར་གངས་ཅན་སྐྱིད་གཤོངས་སུ་ཡན་ལག་གཅིག་བཅས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ཁྱབ་ཁོངས་དེབ་སྐྱེལ་ཡོད་པའི་ཤེས་རིག་པར་ཁང་ནས་བོད་པའི་སློབ་གྲྭ་ཁག་གི་ཀློག་དེབ་ཙམ་མ་ཟད། རྒྱལ་བའི་བཀའ་བསྟན་དང་རིས་མེད་མཁས་པའི་གསུང་འབུམ་སོགས་པར་སྐྲུན་སྣ་མང་ཞུས་དང་ཞུ་བཞིན་པ་རེད་འདུག། གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།